ད་གསར་འགོད་རང་དབང་དེ་གལ་ཆེན་པོ་ལབ་ན་སྤྱིར་བཏང་སྤྱི་ཚོགས་ག་འདྲས་ཤིག་ཡིན་པ་ཡིན་ནའི་གི་སྤྱི་ཚོགས་ཀྱི་ལས་དོན་རེད། ཨ་ནི་དེ་སྒང་ལ་ད་གཞུང་གི་སྟངས་འཛིན་དང་དེ་གའི་ཚང་མ་ལག་བསྟར་དོན་འཁྱོལ་ཡག་པོ་ཅིག་ཡོང་ཡ་ལ་ཡ་ད་གསར་འགོད་རང་དབང་དེ་མེད་དུ་མི་རུང་བ་གི་ཆ་རྐྱེན་ཆགས་ཡོད་བསམ་གྱི་འདུག་ང་རང་ཚོ་བོད་ཀྱི་གནད་དོན་འདྲ་བོ་ཆ་བཞག་ན་ད་རྒྱ་ནག་གི་བོད་ནང་ལོགས་དང་རྒྱ་ནག་ནང་ལོགས་སྤྱི་ཡོངས་རེད། ལྷག་པར་དུ་བོད་ནང་ལོགས་ལ་ད་གསར་འགོད་རང་དབང་རྩ་བ་ནས་མེད་པའི་གནས་སྟངས་ཆགས་དུས་སྒང་ལ་ང་རང་ཚོ་རང་དབང་ལུང་པ་ནང་ཡོད་རྒྱུ་དེ་གསར་འགོད་རང་དབང་གི་ད་ཐོབ་ཐང་དེ་ལོངས་སུ་སྤྱོད་ཡ་དེ་དེ་བས་ཀྱང་གལ་ཆེ་བ་ཆགས་ཡོད་རེད་བསམ་གྱི་འདུག་ད་དེང་སང་ཅིག་གི་ཨིན་ཊར་ནེཊ་ཡོད་རེད། སོ་ཤལ་མི་ཌི་ཡ་ཡོད་རེད། ཅིག་ཡང་ཨེ་ཇེན་ཌ་བེ་སི་ནེ་རེ་ཊིབ་མང་པོ་ཡོད་རེད་བ། བྱེད་དུས་ད་ང་ཚོའི་གསར་འགོད་པ་ཡིན་པའི་ཆ་ནས་གནས་ཚུལ་ག་རེ་བཏང་པ་ཡིན་ནའི་ཨོབ་ཇེག་ཊིབ་ཨན་བྷ་ཡེ་སི་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ངའི་བསམ་པ་ལ། གསར་འགོད་རང་དབང་གལ་ཆེན་པོ་བརྩི་དགོས་ཡ་དེ། ད་སྤྱི་ཚོགས་ནང་ལ་གནས་ཚུལ་ཡག་པོ་བྱུང་ན་སྡུག་ག་བྱུང་ན། གནས་ཚུལ་ག་རེ་བྱུང་ན་དང་པོ་དེ་གསར་ཁང་བརྒྱུད་ནས་སླེབས་དགོས་རེད་བ། མི་ཚང་མ་གནས་ཚུལ་ཅིག་ཐུག་ལ་ལམ་སང་གསར་འགོད་བརྒྱུད་ལམ་ལ་ལྟ་གི་ཡོད་ཙང་། ཨ་ནི་གསར་འགོད་པ་ཁོ་རང་ཚོ་ངོས་ནས་རེད། གསར་ཁང་ངོས་ནས་ཨ་ནི་རང་དབང་གི་སྒོ་ནས་གནས་ཚུལ་ག་རེ་ཡིན་ན་སྤེལ་ཐུབ་དགོས་ཡ་གི་རང་དབང་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ཨ་ནི་གསར་འགོད་རང་དབང་དེ་ཚང་མ་གི་གལ་ཆེན་པོ་བརྩི་དགོས་རེད། ད་ང་རང་ངོས་ནས་བཤད་པ་ཡིན་ན་ཅིག་གསར་འགོད་རང་དབང་ཟེར་ཡ་དེ་ཧང་སང་ཡ་གི་ཅིག་འགྲོ་བ་མིའི་གཞི་རྩ་གི་ཅིག་འགྲོ་བ་མིའི་གཞི་རྩ་ལ་ཅིག་མེད་དུ་མི་རུང་བའི་ཅིག་ཁ་ལོ་ཐོབ་ཐང་ཟེར་ན་མི་འདུག་འདྲ་མཉམ་ཟེར་ན་མི་འདུག་དེ་འདྲས་ཟིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་ཚོ་བོད་ནང་ལ་གསར་འགོད་རང་དབང་མེད་པ་དང་དེ་འདྲའི་ངོས་ནས་བཤད་ཡོང་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ནང་ཡིན་ན་ལས་བཙན་བྱོལ་པ་གི་གསར་འགོད་པ་དེ་ཚོ་ལ་དམིགས་བསལ་གྱི་ཅིག་གསར་འགོད་རང་དབང་ཟེར་ཡ་ཉིན་མོ་དེ་ལ་ཅིག་དགའ་བ་ཙམ་མ་ཡིན་པར་སེམས་ནང་དངོས་གནས་ཚོར་བ་དང་ཅིག་ཁ་ལོར་མི་རིགས་ཀྱི་འཐབ་རྩོད་ཡོད་པའི་སྒང་ནས་ཅིག་གསར་འགོད་རང་དབང་ཟེར་ཉིན་མོ་འདི་ལ་ཅིག་སྲུང་བརྩི་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རྒྱ་གར་གྱི་ནང་ལ་གང་ལྟར་སྨྲ་བརྗོད་རང་དབང་དང་གསར་འགོད་ཀྱི་ལས་རིགས་ཐོག་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ད་ཡང་རང་དབང་ཡོད་པ་ནང་བཞིན་ཡང་འགན་ཡོད་པ་དེ་ཡང་ཚང་མས་ཁས་མ་འཁྱེར་ན། འགན་འདི་དཔེར་ན་ཆ་བཞག་ན་ཅིག་གི་མི་གཅིག་ལ་མེ་མདའ་གཅིག་ལ་རེད་ལབ་ན་ཡང་འདི་གཞུག་མ་ཁྲིམས་ཀྱི་ཐོག་ནས་ཉེས་པ་ཕོག་གི་རེད་ལ་བཙོན་ཁང་ནང་ལ་འགྲོ་སྲིད་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ད་འདི་ཡང་རང་དབང་ཡོད་པ་ནང་བཞིན་འགན་དང་རང་དབང་ལ་གཉིས་ཆ་འདི་མཁྱེན་པ་ན་གལ་ཆེན་པོ་རེད་བ། གཙོ་བོ་འདི་ང་རང་ཚོའི་བོད་རིགས་སྤུན་ཟླ་ད་གང་ལྟར་99%ཟེར་ནས་མི་འདུག་རེད་བ། ཚང་མ་ཨ་ནི་འདི་གས་ཚང་མ་ཨ་ནི་བོད་ནང་ཡོད་དུས་ཙམ་པ་ད་གང་ལྟར་བོད་ནང་གི་དཀའ་ངལ་དང་བདེ་སྡུག་དང་ཁོང་རྣམ་པའི་གི་བསམ་ཚུལ་དང་འདི་གས་ཚང་མ་མེད་ཁ་ཤུགས་རེད། ཁོང་རྣམ་པ་ད་སྤེལ་ས་ཡོད་མ་རེད། ད་འདི་ང་ཚོ་ཚབ་བྱས་ནས་བཙན་བྱོལ་ནང་ཡོད་པའི་བོད་པའི་ད་གང་ལྟར་གསར་འགོད་པ་རྣམ་པ་ཚོས་ཚབ་བྱས་བྱས་འཛམ་གླིང་ལ་ཁྱབ་བསྒྲགས་བྱེད་ཡ་རེད། ད་ག་ནང་བཞིན་ང་རང་ཚོ་ནང་ཁུལ་ལ་ཡང་གོ་རྟོགས་སྤེལ་ཡ་རེད། འདི་གས་ཚང་མ་འདུག་སེ་བྱེད་ཐུབ་ཡོད་རེད།